ཕྱི་རྒྱལ་མི་འབོར་ཕྱེད་ཀ་ལྷག་ཞིག་ལ་འགོག་ཁབ་བརྒྱབ་ཚར་བའི་དུས་འདིར། གཟའ་ལྷག་པའི་ཉིན་བྷའི་ཌེན་གཞུང་གིས་ནད་ཡམས་ཀྱི་འགོག་ཁབ་ཆ་ཚང་བརྒྱབ་ཚར་བའི་ཨ་རི་བ་ཚོར་ནུས་ཤུགས་སྤོར་ཆེད་ཀྱི་འགོག་ཁབ་འཕར་མ་རེ་རྒྱག་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། 8 months after your second shot. འགོག་ཁབ་ཀྱི་ཐུན་གཉིས་པ་དེ་བརྒྱབ་ནས་ཟླ་བ་8ཀྱི་རྗེས་ལ་ཁྱེད་རང་ལ་ནུས་སྤོར་འགོག་ཁབ་དེ་རག་གི་རེད། འགོག་ཁབ་འདི་ཚོ་ནི་རིན་མེད་ཀྱི་ཐོག་འགོག་ཁབ་རྒྱག་ཡུལ་ཁྲི་8ཙམ་གྱི་ནང་ནས་གང་དུ་ཡང་ལས་སླ་པོར་ཐོབ་ཀྱི་རེད། Will be easy. ཨ་རིའི་ནང་གི་མཐོ་རིམ་ཚན་རིག་པ་ཚོས་འགོག་ཁབ་ཁག་གིས་ནད་དུག་གི་རྣམ་གྲངས་ཌེལ་ཊ་ལ་ཡང་གདོང་ལེན་གྱི་ནུས་པ་ཐོན་ངེས་ཡིན་པ་ཞིབ་འཇུག་ཐོག་གསུངས་ཡོད་ན་ཡང་། ཨ་མི་རི་ཀའི་སྨན་ཞབས་ཀྱི་སྤྱི་ཁྱབ་སྨན་པ་ཝི་ཝེག་མུར་ཏི་ཡིས། Even though this new data འགོག་ཁབ་ཁག་གིས་ཁོ་ཝིཌ་ཡི་མཇུག་འབྲས་ངན་ཤོས་ལས་སྲུང་སྐྱོབ་ཐུབ་པ་ཐོན་ཡོད་ན་ཡང་། འགོག་ཁབ་ཀྱི་ནུས་པ་ཉམས་འགྲོ་བའི་གནས་སྟངས་ཐོན་པ་འདི་ཡིས་འབྱུང་འགྱུར་ཟླ་བ་ཁག་གི་ནང་ལ་ནད་ཡམས་ཚབས་ཆེ་ན་མཁན་དང་སྨན་དུག་དང་འདས་གྲོངས་གྱུར་མཁན་ཇེ་མང་དུ་འགྲོ་ཉེན་གྱི་ཐོག་ལ་བློ་འཚབ་ཡོད། Hospitalization and death. ཡིན་ན་ཡང་འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་ལ་མི་མང་ལ་འགོག་ཁབ་ཐུན་དང་པོ་ཞིག་ཀྱང་མ་ཐོབ་པའི་དཀའ་ངལ་ཡོད་མུས་ལ། ཨ་མི་རི་ཀའི་ནང་ལ་མི་མང་ལ་ནུས་ཤུགས་སྤོར་བྱེད་ཀྱི་འགོག་ཁབ་འཕར་མ་རྒྱག་རྒྱུའི་ཐག་གཅོད་བྱས་པ་དེར། སྤྱི་དམངས་འཕྲོད་བསྟེན་སྒྲིག་འཛུགས་ཁག་གི་ལས་འགུལ་བ་ཇེ་ནི་ཨོ་ཊན་ཧོབ་ལྟ་བུས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། The decision to push booster shots in the United States ཁོང་གིས་ང་ཚོའི་གཞུང་གི་ཐག་གཅོད་འདི་ཡིས་དབུལ་ཕྱུག་གི་བར་ཁྱད་ཇེ་ཆེར་གཏོང་གི་ཡོད་རེད། དེ་ནི་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་ཚོའི་བཟང་སྤྱོད་ལ་ནག་ཐིག་ཞིག་ཡིན་པ་མ་ཟད། དེ་ཡིས་ནད་ཡམས་ཀྱི་དུས་ཡུན་རིང་དུ་གཏོང་གི་ཡོད་རེད་ཅེས་བརྗོད་འདུག་ཡང་སྲིད་འཛིན་བྷའི་ཌེན་གྱིས་སྐྱོན་བརྗོད་དེ་རིགས་ལ་ཁས་ལེན་མ་གནང་བར། ཨ་མི་རི་ཀས་རྒྱལ་ཁབ་གཞན་མང་པོར་འགོག་ཁབ་ཞལ་འདེབས་བརྒྱབ་པ་འབུར་འདོན་གནང་འདུག Now, there's some world leaders who say འཛམ་གླིང་གི་འགོ་ཁྲིད་འགའ་ཤས་ཀྱིས་རྒྱལ་ཁབ་གཞན་ཚོར་འགོག་ཁབ་དང་པོ་དེ་མ་ཐོབ་བར་དུ་ཨ་རི་བ་ཚོར་འགོག་ཁབ་གསུམ་པ་ཞིག་རྒྱག་རྒྱུ་ཡོད་མ་རེད་ཅེས་བརྗོད་ཀྱི་ཡོད་པ་ངས་ཤེས་ཀྱི་ཡོད། དེར་ངས་མོས་མཐུན་མེད། ང་ཚོས་ཨ་རི་བ་ཚོར་ལྟ་སྐྱོང་བྱས་པ་དང་དུས་མཉམ་དུ་འཛམ་གླིང་ལ་ཕན་རོགས་འབྱོར་ཐུབ་ཀྱི་ཡོད། སྤྱི་ཟླ་6པ་དང་7པའི་ནང་ལ་འདིར་ཨ་མི་རི་ཀའི་ནང་ལ་འགོག་ཁབ་ས་ཡ་50བརྒྱབ་པ་རེད། ཡང་འགོག་ཁབ་ས་ཡ་100ཐམ་པ་ང་ཚོས་རྒྱལ་ཁབ་གཞན་ལ་ཞལ་འདེབས་བརྒྱབ་པ་ཡིན། ད་རེས་ཝ་ཤིང་ཊོན་གྱི་གཞུང་གིས་རྒྱལ་ནང་དུ་ནུས་སྤོར་འགོག་ཁབ་རྒྱག་རྒྱུའི་ཐག་གཅོད་གནང་པ་འདི་ནི། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་གོ་ལའི་མི་མང་མང་ཆེ་བར་འགོག་ཁབ་བརྒྱབ་མ་ཚར་བར་དུ། འགོག་ཁབ་འཕར་མ་བཀག་སྡོམ་ཡོང་བའི་སྐུལ་མ་ལ་རྩིས་མེད་ཕྱིན་པ་ཞིག་ཆགས་ཡོད་པ་རེད། གནས་ཚུལ་འདི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨེ་ཤ་ས་ར་ཡིས་སྤེལ་ཏེ། གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།